ད་ང་སོ་སོ་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ། འོ་འཆད་སྦྱོང་བྱེད་པའི་སྐབས་ཡིན་དུས། དེ་ལ་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་འོང་དུས། དེ་བར་དུ་དགེ་བ་གཞུང་གི་རྟེན་དེ་ལ་ཡང་ད་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་པ་བཞིན་དུ། དེ་ནས་མདོ་ལས་གསུངས་པ་བཞིན་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདི་ལ་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་གྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་རྣམ་པ་གསུམ་ཡོད་སོང་། ད་དེ་གསུམ་གྱི་ནང་ནས་ད་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སློབ་སྦྱོང་བྱེད་པའི་སྐབས་རེད། བདེ་བ་ཅན་ལ་རྒྱུ་བཞི་ལ་སློབ་སྦྱོང་བྱེད་པའི་སྐབས་ཀྱི་ནང་ནས་ད་མདོ་ལས་གསུངས་པ་བཞིན་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ། དེ་ནས་ད་ཞིང་བཀོད་ས་གཏད་ཚུལ་ཟེར་བ་འདྲ་བོ་དང་། འོད་དཔག་མེད་གཙོ་འཁོར་གསུམ་སྒོམ་རྒྱག་ཚུལ་དམིགས་རིམ་སྒོམ་ཚུལ་ག་འདྲ་རེད་ཟེར་བ། ཨོ་ད་དེ་ནང་ཐམས་ཅད་ཚར་ཚར་རེད། དེའི་རྗེས་སུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ་དེ། དེ་ལུས་ངག་ཡིད་ཀྱི་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཚུལ་གསུངས་པ་དེ་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་སློབ་སྦྱོང་བྱས་པ་དེ་འགྲོ་ཟིན་པ་རེད། དེ་མདོ་ལས་གསུངས་པ་བཞིན་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཀུན་སློང་བྱང་ཆུབ་སེམས་བསྐྱེད་འོང་། བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་རྒྱུ་ཅན། འོ་དེ་ཡང་ང་ཚོ་གི་སློབ་སྦྱོང་བྱས་ཟིན་པ་རེད། དེ་མདོ་ལས་གསུངས་པ་བཞིན་དུ་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི། བཞི་པ་འདྲ་པོ་དེ། འོ་ད་བསྔོ་བ་དང་སྨོན་ལམ་གྱི་མཚམས་ཡོངས་སུ་གཞོག་དགོས་ཀྱི་རེད་གསུངས་པ་ལྟ་བུ་ཅན་གྱི་ཡིན་དུས། ད་སྨོན་ལམ་གཏད་ཚུལ་དེ་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ། ད་བསྔོ་བ་དང་སྨོན་ལམ་ཟེར་རྒྱུ་ཅན་དེ། ད་ཆགས་མེད་རིན་པོ་ཆེ་གིས་འདི་ནས་མར་ལ་སྨོན་ལམ་མི་འདྲ་བ་41་ཙམ་གྱིས་བཏབ་ནས། ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་སྤྱིར་བཏང་ག་གཅིག་བཤད་གཉིས་བཤད་རེད། ག་མི་བཤད་རྒྱུ་གི་དོན་དག་གཅིག་ཀྱང་མིན་གི་དེ། ད་ཡིན་ན་ཡང་དེའི་ནང་ནས་ཀྱང་ཁག་ཆེ་ཤོས་འདྲ་པོ་ཅན་གྱི་ཀུན་སློང་བདེ་བ་ཅན་ལ་སྐྱེ་རོགས་བྱས་ན་བསམ་པའི་གི་ཅིག་རེ་བ་ཆེན་པོ་ཅིག་དང་རྩོལ་སྒྲུབ་ཆེན་པོ་ཅིག་འབད་རྩོལ་འདུན་པ་ཆེན་པོ་ཅིག་གི་ཐོག་ནས་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དེ་སྨོན་ལམ་དང་བསྔོ་བ་དང་སྨོན་ལམ་འདི་སོགས་ཐམས་ཅད་དཔེ་མི་སྲིད་གལ་ཆེ་བའི་ནང་ནས་ཆེ་བ་ཅིག་རེད་བསམ་ནས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བསྔོ་བ་སྨོན་ལམ་འདི་གི་དོན་དེ་དཔེ་རྒྱས་པ་ཅིག་དེ་ནི་བསམ་དགོས་རྒྱུ་ཅན་གྱི་དོན་དག་འོ་དེ་རེད། དེ་བསྔོ་བ་སྨོན་ལམ་ཟེར་རྒྱུ་ད་སྨོན་ལམ་མི་འདྲ་བ་རྣམ་པ་41་ཙམ་ཅིག་བཏབ་དགོས་ཡོད་པ་དེ་དག་ཐམས་ཅད་དེ་ཚུར་བསྡུ་འོང་དུས། དེ་ནས་ད་ཨ་བུ་དཔལ་སྤྲུལ་གྱིས་གསུང་གི་གསུང་དུས་ཙམ་ནས། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དེ་ཚེ་འདི་འོད་དཔག་མེད་མཇལ་བའི་དབང་དུ་བྱས་ནས་སྨོན་ལམ་བཏབ་པ་ཡོད་རེད། ཤི་འཕོས་ཚར་ནས་ཚེ་ཕྱི་མའི་གི་དབང་དུ་ད། བར་དོ་ལ་སོགས་པ་དེ་སོགས་ཐམས་ཅད་སྐབས་སུ་བདེ་བ་ཅན་ལ་སྐྱེ་བའི་གི་དབང་དུ་བྱས་ནས་སྨོན་ལམ་བཏབ་པ་ཡོད་གསུངས་པ་རེད། དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་མི་དེ་ག་འདྲ་ག་འདྲ་ཡོད་རེད། གསལ་པོ་བྱས་ནས་དཔེར་ན་ས་ཡི་བཀོད་པ་ག་འདྲ་ཡོད་རེད། ཆུ་གི་འབབ་སྟངས་ག་འདྲ་ཡོད་རེད། སྐྱེ་ཤིང་གི་རིགས་སྐྱེ་ཁམས་ཀྱི་རིགས་ག་འདྲ་ཡོད་རེད། འཚོ་བ་བདེ་སྡུག་ག་རེ་ཡོད་རེད། རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཐམས་ཅད་ག་འདྲ་ཡོད་རེད། བདག་ཡོད་དང་བདག་མེད་ག་རེ་རེད་ཟེར་བ་སོགས་དེ་སོགས་ཐམས་ཅད་བདེ་བ་ཅན་གྱི་ཁོར་ཡུག་བདེ་བ་ཅན་གྱི་གྲུབ་ཆ་བདེ་བ་ཅན་གྱི་ཡོད་ཚུལ་འཚོ་བ། དེ་རྣམས་ཐམས་ཅད་ཚང་མ་འདི་མདོ་གི་ནང་ནས་སངས་རྒྱས་ཤཱཀྱ་ཐུབ་པ་ཤེས་མཁན་ཤཱཀྱ་ཐུབ་པ་དང་སངས་རྒྱས་ཁོང་རྣམ་པ་རྣམས་ཀྱིས་དེ་བདེ་བ་ཅན་གྱི་ཞིང་ཁམས་དེ་ད་ཐོགས་པ་མེད་པ་གཟིགས་ཐུབ་མཁན་དང་ཤེས་ཐུབ་མཁན་སངས་རྒྱས་ཐམས་ཅད་རེད་མ་གཏོགས་གྱུར་པའི་སངས་རྒྱས་དང་བྱང་སེམས་འཕགས་པ་ཅིག་མིན་ན་དེ་འདི་སོགས་ཐམས་ཅད་སོ་སྐྱེ་བོ་ཐམས་ཅད་ལ་ཧ་ཅང་གི་ལྐོག་གྱུར་ཡིན་དུས་ཙང་ནས་ཤེས་ཐུབ་ཀྱི་མ་རེད་བ། དཔེར་ན་འཇིག་རྟེན་མི་ཡུལ་གྱི་སྐྱེ་དགོས་པའི་མི་གཅིག་ཡིན་ན་ཡང་མི་ཡུལ་གྱི་རྒྱལ་ཁབ་གཞན་དག་འགྲོ་མ་མྱོང་བའི་གི་རྒྱལ་ཁབ་དེ་སོགས་ཐམས་ཅད་ལ་ཅི་ཡོད་གང་ཡོད་དེ་ཙམ་ཡང་ང་ཚོས་ཤེས་ཀྱི་མེད་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་དེ་བས་ཀྱང་ག་བ་ཤེས་ཏེ་ཧ་ཅང་གི་ལྐོག་གྱུར་གྱི་གནས་ཅིག་རེད། ཁམས་གསུམ་འཁོར་བའི་གི་གནས་ལས་འདས་ཚར་རྒྱུ་ཅན་གྱི་ས་ཅིག་ཡིན་དུས། དེ་རྣམས་ཐམས་ཅད་ཤེས་འདུག་མཁན་དེ་སེམས་དཔའ་དང་སངས་རྒྱས་ཐམས་ཅད་ཡིན་དུས་དེ་སོགས་གང་གསུང་དགོས་པའི་མདོ་ཡི་དོན་དེ་དེ་གསལ་པོ་བྱས་ནས་འདི་ནས་མར་ང་རང་ཚོ་ལ་སློབ་སྟོན་སྤྲད་པའི་ཚུལ་དུ་བྱས་ཏེ་མ་ཤེས་པ་ཤེས་པ་བྱ་བའི་དོན་དུ་དེ་སློབ་སྟོན་སྤྲད་ཀྱིན་སྤྲད་ཀྱིན་སྤྲད་ཀྱིན་ལ་འོ་ད་དེ་ཤེས་ཚར་བའི་སྐབས་སུ། དེ་ན་གི་ཡིད་སྨོན་ཤོར་བའི་གི་སྟོབས་ཀྱིས་ད་དེ་ན་སྐྱེ་རོགས་བྱས་ན་བསམ་པའི་བསམ་མནོ་དེ་འོང་དུས་དེ་དང་མཐུན་པ་བྱས་ནས་དེ་ལ་སྐྱེ་བ་ཤོག་ཟེར་ནས་སྨོན་ལམ་གཏད་ཀྱིན་གཏད་ཀྱིན་གཏད་ཀྱིན་བྱས་ནས་ད་དེ་འདྲའི་ཞིག་མ་སོང་དགོས་པ་ཅན་གྱི་རིམ་པ་དེ་འདྲའི་ཡིན་གསུངས་རེད། འོ་དེ་རྣམ་པ་གསུམ་ཡོད་དུས་ཙང་ནས་ད་བདེ་བ་ཅན་ལ་སྐྱེས་ཚར་བའི་གི་དབང་དུ་བྱས་པ་ལ་སོགས་པ་དེ་འདྲའི་བྱས་ནས་དེ་ནས་སྨོན་ལམ་གཏད་འོང་དུས་ཙང་ནས། ད་དཔེར་ན་ཤི་འཕོས་ནས་བདེ་བ་ཅན་ལ་ཚེ་ང་རང་ཚོ་ཤི་ཚར་བའི་རྗེས་སུ་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ་གཏད་ཚུལ་དེ་ལ་ཡང་དེ་ཁམས་གསུམ་འཁོར་བའི་ཞེན་ཆགས་སྤོང་རྒྱུ་དང་སྤོང་ཚར་ནས་དེ་བདེ་བ་ཅན་ལ་དངོས་སུ་དེ་སྐྱེས་ཚར་བའི་གི་དབང་དུ་བྱས་ནས་པ་ལ་སོགས་པ་འོ་ད་དེ་འདྲའི་བྱས་ནས་དེ་ནས་སྨོན་ལམ་གཏད་ཚུལ་དེ་སོགས་ཐམས་ཅད་ཡོད་གསུངས་ནས་དེ་དཔལ་སྤྲུལ་ཚང་གི་ཁ་ཚང་དེ་འདྲའི་གསུངས་སོང་བ། ད་དེའི་ནང་ནས་བདེ་བ་ཅན་ལ་སྐྱེས་ཚར་བའི་གི་དབང་དུ་བྱས་དགོས་པ་དེ་ལ། དེ་ཆགས་ཞེན་འཁྲི་བ་ཀུན་བཅད་ནས་ཞེས་པ་ནས་བཟུང་སྟེ་ཐོགས་པ་མེད་པར་ཕྱིན་པར་ཤོག་ཟེར་བའི་གི་བར་གྱི་དེ་བསྟན་ཐུབ་རྒྱུ་ཅན་དེ་འདྲ་ཡིན་གསུངས། འོ་དེ་འདྲ་རེད། དེ་ནི། ད་དེ་ནས་ཤེས་ནི་མ་སླེབས་འོང་དེ་ང་རང་ཚོ་གི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ད་རྒྱུ་བཞི་པ། དེ་ནི་སྨོན་ལམ་བཏབ་བཞག་པ་དེའི་ནང་ནས་སྨོན་ལམ་40་ཞེ་གཅིག་ཡོད་དགོས་པའི་ནང་ནས་ད་ཁ་སང་18་པ་ཡན་ཆོད་དེ་ད་འགྲོ་ཟིན་པ་རེད། དེ་སྨོན་ལམ་18་པ་ག་འདྲ་གསུངས་སོང་། ཟབ་དང་རྒྱ་ཆེའི་ཆོས་ཐོས་ནས་རང་རྒྱུད་སྨིན་ཅིང་གྲོལ་བར་ཤོག་གསུངས། ད་བདེ་བ་ཅན་ལ་སྐྱེས་ཚར་ནས། དེ་ག་འདྲ་རེད་ཟེར་ན། དེ་ངན་སོང་བཞུགས་པའི་ཞལ་མཐོང་ནས་སྒྲིབ་པ་ཐམས་ཅད་དག་པར་ཤོག་གསུངས་པ་བཞིན་དུ་བདེ་བ་ཅན་གྱི་དངོས་སུ་ལ་སླེབས་ཚར། དེ་འོད་དཔག་མེད་སྐུ་དངོས་པོ་བཞུགས་བསྡད་ཡོད་པའི་ཞལ་དྲུང་དུ་གཤེགས་ནས་འོད་དཔག་མེད་ཀྱི་སྐུ་དངོས་པོ་གི་དེ་ནི་སྐུ་ཡི་འཁོར་དུ་གྱུར། དེ་ཁོང་གི་ཆོས་དང་སྨིན་བྱེད་ཀྱི་དབང་རེད། གྲོལ་བྱེད་ཀྱི་ཁྲིད་རེད། རྒྱབ་རྟེན་གྱི་ལུང་རེད། དེ་ལྟ་བུའི་ཅན་གྱི་མཐུ་བསྟན་མཐུ་དང་རྫུ་འཕྲུལ་བྱིན་རླབས་མཛད་པ་འཕྲིན་ལས་དེ་བསམ་གྱིས་མི་ཁྱབ་པ་ཅིག་སྨིན་རྒྱུ་སྒྲུབ་རྒྱུ་ཐོབ་རྒྱུ་ཡོད་པ་དེ་སོགས་ཐམས་ཅད་ཚང་མ་རང་རྒྱུད་ལ་ཐོབ། དེ་ཐོབ་པའི་གི་དུས་ཚོད་དེ་བས་བསྐལ་པ་གྲངས་མེད་ལ་བདེ་བ་ཅན་གྱི་བསྐལ་པ་གྲངས་མེད་ལ་འཆི་བ་རྩ་ནས་མེད་པའི་རྒྱུ་མཚན་གྱི་སྒོ་ནས་དུས་ཡུན་རིང་པོ་གཅིག་གི་ནང་ནས། སྔར་ནས་སྤོང་མ་བསགས་པའི་སྡིག་པ་རྒྱ་ཆེན་པོ་ཅན་གྱི་ཁོ་ནས་དེ་བདེ་བ་ཅན་ལ་སླེབས་བསྡད་ཡོད་པ་ཡིན་ན། དེའུ་ཉི་མ་རེ་རེ་ནས་རེ་རེ་སྐར་མ་རེ་རེ་ནས་རེ་རེ་ནས་དེ་ཇེ་ཟད་ཟད་ཇེ་དག་དག་རེ་ནས་དེ་ས་བཅུ་གི་རྟོགས་པ་དང་སངས་རྒྱས་ཀྱི་ས་ལ་ཡར་འགྲོ་དགོས་རྒྱུ་ཅན་མ་གཏོགས་གྱུར་པའི་འབྲས་བུ་ཕྱིར་ལྡོག་པ་དང་ཕྱིར་འཁོར་གསུམ་འཁོར་བ་ལ་དོན་ཆེན་འགྲོ་རྒྱུ་ཅན་དེ་འདྲ་རྩ་ནས་སྲིད་ནི་མ་རེད་ཟེར་དགོས་རྒྱུ་ཅན་གྱི་ཨོ་ད་དོན་དག་དེ་གི་གོ་བ་འདྲ་པོ་དེ་རེད། དེ་ཟབ་དང་རྒྱ་ཆེ་གི་ཆོས་དེ་སོགས་ཐམས་ཅད་ཐོས་ནས་དེ་རང་རྒྱུད་ཐམས་ཅད་རིམ་པ་བཞིན་དུ་དེ་ནས་བྱིན་རླབས་དབང་གིས་སྨིན་པ་བྱེད། གྲོལ་བྱེད་བཤད་དེ་བསྐྱེད་རྫོགས་ལམ་གྱི་རིམ་པའི་ཁྲིད་ཀྱི་ཁྲིད་ཀྱིས་གྲོལ་བ་བྱས་ནས་དེ་སྨིན་གྲོལ་གྱི་ས་ལ་ཡར་འཇོག་གི་རེད་གསུངས། ད་དེ་གའི་གྲོལ་བ་འགྲོ་གི་ཡོད་རེད་གསུངས། ད་དེ་ན་བཤད་ཚར་ནས་འགྲོ་དེ་གྲོལ་རྒྱུ་100%་རེད། དེ་ཡིན་ཚུལ་གྱི་སྟེང་དུ་ང་རང་ཚོ་ལ་ཤེས་པ་ཞིག་བསྟན་ཚར་དུས་ཧ་དེ་གོ་ནས་ཤེས་ཚར་དུས་ཨོ་ད་དེ་ན་ལ་ཅིག་ཅིག་མེད་ཅིག་ཅིག་བྱེད་རོགས་བྱས་ན་ད་དེ་ནས་ངོ་མ་ཅིག་བློ་བདེ་ཐུབ་པ་འདྲ་བོ་ཅིག་དང་བརྟན་ཐུབ་པ་འདྲ་བོ་ཅིག་དེ་ནི་དངོས་གནས་སེམས་ཁྲལ་རྩ་ནས་མེད་མཁན་ཅིག་རེད་འདུག་བསམ་པ་འདྲ་བོ་ཅིག་དེ་འདྲའི་གི་བསམ་མནོ་བྱས་ནས་ད་ཡིད་ཆེས་དད་པ་ག་རེ་བྱས་ན་ཡང་གཅིག་པ་རེད་དུས་ཡོད་རེད། དེར་ཡིད་ཆེས་པའི་དད་པ་དེ་སྐྱེས་འོང་དུས་དེ་དེ་དང་མཉམ་དུ་ད་དེ་ན་ལ་ང་སོགས་ཅི་འབྱུང་བྱས་ནས་བཤད་འགྲོ་བ་ཤོག་ཟེར་དགའ་རྒྱུ་ཅན་ཨོ་ད་དེ་གི་སྨོན་ལམ་18་པ་དེ་རེད། ད་དེ་ནས་ཕར་སྨོན་ལམ་19་པ་རེད། སྨོན་ལམ་19་པ་ག་རེ་གཏོང་རེད་ཟེར་ན། དེ་སྤྱན་རས་གཟིགས་དང་མཐུ་ཆེན་དང་། རྒྱལ་སྲས་ཐུ་བོ་རྣམས་ཉིད་ཀྱིས། བྱིན་གྱིས་རློབས་ཤིང་རྗེས་བཟུང་ཤོག་གསུངས་རེད། ད་བདེ་བ་ཅན་ལ་སྐྱེ་ཤེས་ཚར་ནས་བཟུང་སྟེ་རྩ་བའི་ནང་གི་གཙོ་བོ་རྒྱལ་པོ་ལྟ་བུ་དེ་སངས་རྒྱས་བསམ་གྱིས་མི་ཁྱབ་པ་ཡིན་ན་བཞུགས་བསྡད་ཡོད་རེད། སེམས་དཔའ་བསམ་གྱིས་མི་ཁྱབ་པ་ཡིན་ན་བཞུགས་བསྡད་ཡོད་རེད། དེ་སངས་རྒྱས་སེམས་དཔའ་ཐམས་ཅད་ནང་གི་གཙོ་བོ་དེ་འོད་དཔག་མེད་ཁོང་རེ་རང་རེད། དེ་འོད་དཔག་མེད་ཀྱི་འཁོར་དེ་ན་ལ་ཡང་ད་ས་ཐོབ་སངས་རྒྱས་དང་བྱང་སེམས་མང་པོ་ཅིག་ཡོད་པའི་ནང་ནས་ད་ཁོང་གི་ད་སྐུ་འཁོར་ཟེར་དགོས་རེད། སྐུ་འཁོར་ཞལ་ཕྱེ་ཅི་ཟེར་ན་ཡང་གཙོ་བོའི་ནང་གི་གཙོ་བོ་དེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདྲ་ག་སྲིད་དགོས་ཡོང་ན། དེ་ཡོད་ཤག་ཤག་རྒྱུག་ཤག་ཤག་འཕག་རྒྱུག་ཤག་ཤག་སེམས་ཅན་ཐམས་ཅད་འགྲོ་བ་འདྲེན་པའི་གི་དོན་གྱི་འཕྲིན་ལས་མཛད་པ་པོ་གི་གཙོ་བོ་འདྲ་བའི་གི་ལས་འགན་ཁུར་བསྡད་མཁན་དེ། དེ་འོད་དཔག་མེད་ཀྱི་གཡས་སུ་སྤྱན་རས་གཟིགས་སྦྱིན་པའི་ཚུལ་དུ་ཡོད་བསྡད་པ་དང་གཡོན་སུ་དེ་མཐུ་ཆེན་ཐོབ་སྟེ། དེ་འཕགས་པ་ག་རེ་ཟེར་དགོས་རེད་སོང་། ཕྱག་ན་རྡོ་རྗེ་སྐུ་དངོས་སུ་བཞུགས་བསྡད་ཡོད་པ་འོ་ཁོང་རྣམ་པ་གཉིས་རེད། ཁོང་གཉིས་པོ་དེ་བས་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་གསུང་རྒྱག་རྒྱུ་དེ་རེད། ཁོང་རྣམ་པ་གཉིས་ཤིག་ཡང་དེ་སྐུ་མདུན་ལ་ཡང་འོད་དཔག་མེད་གང་ལ་བཞུགས་སུ་གི་མདུན་དུ་ན་རང་དུ་ཡོད་བསྡད་པ་ཡིན་དུས་འོད་དཔག་མེད་དངོས་སུ་བཞུགས་པའི་ཞལ་མཐོང་འོང་དུས་ཁོང་རྣམ་པ་སྐུ་འཁོར་གསུང་ཁག་གི་ཞལ་མཇལ་རྒྱུ། ཁོང་གསུང་ཁག་གི་ཡང་ཆོས་གསུངས་པའི་གི་ཆོས་ཐོ་ཚོ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། འོ་ད་ག་རེ་དགོས་ཀྱི་ཡོད་དམ་སྨིན་གྲོལ་གྱི་ལམ་ཐམས་ཅད་ཡང་དེ་བུམ་པ་གང་བྱོ་གི་ཚུལ་དུ་མ་ཚང་བ་མེད་པ་མ་རྫོགས་པ་མེད་པ་ཐམས་ཅད་ཚང་མ་མཉམ་མཉམ་དུ་ཐོབ་འོང་རྒྱུ་100%་ངེས་པ་ཅན་རེད། མ་གཏོགས་སྤྱོད་པའི་ད་བདེ་བ་ཅན་ལ་བཤད་ཚར་དུས་ཡང་ད་ཅི་སྤྱན་རས་གཟིགས་ཀྱི་སྐུ་མདུན་དེ་ལ་ཅི་འབུལ་བ་འདྲ་ཅིག་ཕུལ། ཕྱག་ཐལ་མོ་འདྲ་ཅིག་བྱས་ནས་ཡར་གསོལ་བ་འདྲ་ཅིག་བཏབ་ཆོས་ཀྱི་གསུང་རོགས་ཅིག་ཟེར་ནས་ཨུ་ཚུགས་འདྲ་ཅིག་མ་རྒྱག་ན། དེ་ཁོང་གི་མ་ལ་ཆོས་གསུང་རོགས་མི་བྱེད་མི་འདྲ་བ་ཅན་གྱི། ཡོང་གི་ཡན་འབུལ་བ་འདྲ་ཡོང་ཚེ་ཐུགས་མགུ་མཁན་གྱི་དང་རྗེད་མཁན་གྱི་ཡར་ཕུལ་རྒྱུ་མེད་ན། ཆོས་ཡང་དག་པ་འདྲ་བོ་ཅིག་ཏུ་སངས་རྒྱས་སྨིན་གྲོལ་གྱི་ས་ལ་དངོས་གནས་གཞོགས་འདེགས་བྱེད་པའི་ཆོས་ཀྱི་གདམས་ངག་དེ་ཐོབ་རྒྱུ་མེད་པའི་བཟོ་འདྲ་བོ། ད་འཇིག་རྟེན་ང་རང་ཚོ་གི་མི་ཡུལ་ལ་དེ་འདྲ་གི་རྣམ་པའི་རིམ་པ་མང་པོ་ཅིག་འོང་འདུག་གི་ཡོད་རེད་བ། དེ་དེ་འདྲ་བོ་ཅན་གྱི་ཡིན་ན་དགོས་སྣང་ཤར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ཡ་གི་སླེབས་ཚར་དུས་ཙང་ནས་རྟག་པར་རྒྱུན་གྱི་འཁོར་ལོ་ཟེར་རྒྱུ་དེ་སྐོར་སྐོར་པ་ཅིག་ཡིན་དུས་རྟག་པར་རྒྱུན་གྱི་འཁོར་ལོ་སྐོར་མཁན་དེ་འོད་དཔག་མེད་སྐོར་གཅིག་པོ་བ་མ་རེད། འོད་དཔག་མེད་ཁོང་རང་གི་འཕྲིན་ལས་རྒྱུན་ཆད་མེད་པའི་རྒྱུ་མཚན་ལ་བརྟེན་ནས་རྟག་པར་རྒྱུན་གྱི་འཁོར་ལོ་ཡང་སྐོར་སྐོར་པ་ཅིག་རེད། འཕགས་པ་སྤྱན་རས་གཟིགས་ཀྱི་འཕྲིན་ལས་ལ་རྒྱུན་ཆད་རྩ་ནས་མེད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སེམས་ཅན་ཐམས་ཅད་འགྲོ་བ་འདྲེན་པའི་དོན་དུ་རྟག་པར་རྒྱུན་གྱི་འཁོར་ལོ་སྐོར་སྐོར་པ་ཅིག་རེད། པ་ཕྱག་ན་རྡོ་རྗེའི་མཐུ་སྟོབས་ནུས་པ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དེ་ནི་སེམས་ཅན་ལ་འཇུག་པའི་གི་འཕྲིན་ལས་འཛད་པ་མེད་པ་ཅིག་དང་མུ་མཐའ་མེད་པ་ཅིག་རྒྱུན་ཆད་མེད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་རྟག་པར་རྒྱུན་གྱི་འཁོར་ལོ་སྐོར་སྐོར་པ་ཅིག་རེད། དེ་རེད་དེ་ཡོད་པའི་མདུན་དུ་ན་རང་སླེབས་ཚར་དུས་ཙམ་ནས་ད་མ་འདོད་ན་ཡང་དེ་ནི་ཁོང་གཙོ་འཁོར་གསུམ་གྱི་བཀའ་ཆོས་གསུང་ཚད་ཐམས་ཅད་དེ་ཐོབ་འོང་རྒྱུ་དང་རག་འགྲོ་རྒྱུ་དེ་100%ངེས་པ་ཅན་དེ་འདྲ་རེད་དེ་ཡོད་པ་ཅན་རེད། དེ་རེད་དེ་ཡོད་པ་ཡིན་པ་རྒྱུ་མཚན་འདྲ་པོ་དེ་ཡང་ད་ང་རང་ཚོ་དུས་ནམ་རྒྱུན་བཤད་འདུག་རྒྱུ་དེ་རེད་བ། སངས་རྒྱས་ཐམས་ཅད་འདྲ་མཉམ་རེད། གཅིག་པ་རེད་མ་གཏོགས་ཀྱི་མི་འདྲ་བ་གཅིག་ཀྱང་ཡོད་ནི་མ་རེད། སེམས་ཅན་ང་རང་ཚོ་འདྲ་ཞིག་ཡིན་ན་ནི་ད་ལས་དོན་རྣམ་པ་གཉིས་སྒྲུབ་རྒྱུ་ཡོད་ནི་ཅི་རང་གཙོ་བོའི་ནང་གི་རང་དོན་སྒྲུབ་རྒྱུ་ཡོད་རེད། དེ་རང་དོན་སྒྲུབ་ཚར་བའི་སྟེང་དེ་ན་གལ་སྲིད་འཇོན་མཁན་འདྲ་པོ་དང་འདོན་མཁན་འདྲ་པོ་ཀུན་སློང་ཐེག་པ་ཆེན་པོའི་རིགས་ཅན་ཀུན་སློང་འདྲ་པོ་ཡོད་མཁན་ཅིག་ཡིན་ན་དེ་གཞན་དོན་རྗེས་ནས་སྒྲུབ་དགོས་ཀྱི་རེད་བ། རང་གཞན་གཉིས་ཀ་གི་དོན་དེ་སྒྲུབ་རྒྱུ་ཅན་དེ་ང་རང་ཚོ་གི་ལས་འགན་གཉིས་དེ་ལྷག་བསྡད་རྒྱུ་ཅན་གྱི་དེ་སེམས་ཅན་ཐམས་ཅད་ཀྱི་འགྲོ་སྟངས་དེ་རེད། སངས་རྒྱས་ཐམས་ཅད་ལ་དེ་དོན་དག་གཅིག་རང་དོན་དེ་འགྲུབ་ཚར་རེད་ད། ད་རང་དོན་དེ་ལས་ལྷག་པ་འགྲུབ་རྒྱུ་ཅི་ཡོད་མ་རེད། འགྲུབ་ཚར་རེད། དེ་ཡིན་ན་ཡང་ལས་འགན་གཉིས་པ་དེ་སྒྲུབ་མ་ཚར་བར་དུ་དུས་ད་ལྟ་བར་དུ་ལུས་བསྡད་ཡོད་རྒྱུ་གི་ལས་འགན་གཅིག་པོ་གཅིག་ཡོད་རྒྱུ་དེ་དེ་སེམས་ཅན་འགྲོ་བ་གཞན་དོན་ཡར་འདྲེན་པ་བྱེད་རྒྱུ་ཅན་དེ་དེ་སངས་རྒྱས་ཐམས་ཅད་ཀྱི་ལས་འགན་དེ་རེད། དེར་སངས་རྒྱས་ཁ་ཤས་ལ་ལས་འགན་ཡོད་ལ། སངས་རྒྱས་ཁ་ཤས་ལ་མེད་པའི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། དང་པོ་ཉིད་ནས་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཐེག་པ་ཆེན་པོའི་གི་ཐུགས་བསྐྱེད། བྱང་ཆུབ་སེམས་ཀྱི་གདམས་པ་རང་རྒྱུད་ལ་ལེན་འོང་པའི་དུས་དེ་ནས་བཟུང་སྟེ་དེའི་ལས་འགན་དེ་འཁོར་བ་རེད། གཙོ་བོ་ཅན་གྱི་སེམས་ཅན་གཞན་དོན་སྒྲུབ་རྒྱུ་ཅན་དེ་ལས་འགན་དེ་དུས་ནས་འཁོར་བ་ཅན་རེད། དེ་འཁོར་ཚར་བ་དེ་མཐའ་ད་ལྟ་ཡང་འགྲོ་ཚར་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱི་ལས་འགན་དེ་སྒྲུབ་ཚར་ཡོད་མ་རེད། ཨེ་རེད། འོ་ད་ལས་འགན་ཡོད་པ་སངས་རྒྱས་ཐམས་ཅད་འདྲ་འདྲ་ཡིན་ན་སངས་རྒྱས་ཁ་ཤས་ནི་ཁྲེལ་ཏོ་རེད། ད་སྒྲུབ་གི་མ་རེད་ཟེར་མི་འདྲ། སངས་རྒྱས་ཁ་ཤས་ནི་གཅིག་སངས་རྒྱས་ཡག་པོ་ཅིག་ཡིན་དུས་ཙང་དེ་ནི་སྒྲུབ་གི་རེད་ཟེར་རྒྱུ་འདྲ། ཐུགས་ཁུར་གཏོང་གི་མ་རེད་ཟེར། དེ་འདྲའི་གི་ཁྱད་པར་རྩ་བ་ཉིད་ནས་ཡོད་ནི་མ་རེད་གོ། སངས་རྒྱས་ཐམས་ཅད་སངས་རྒྱས་ཚར་བའི་ཐམས་ཅད་ལ་ལས་འགན་དེ་ཉིན་སྒྲུབ་ན་ཉིན། མཚན་སྒྲུབ་ན་མཚན། ག་དུས་སྒྲུབ་ན་ག་དུས་དེ་སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་པའི་སྟོབས་ཀྱི་སྒོ་ནས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པར་ཁོང་ཚོ་ལས་འགན་ཡོད་པ་འདྲ་འདྲ། ཡོད་པ་ཐུགས་ཁུར་མེད་པ་འགན་འཁུར་ལུགས་འདྲ་འདྲ། ཞབས་ཞུ་བ་བྱེད་རྒྱུ་དེ་གི་ལས་དེ་དུས་ནམ་དུ་ཡང་རང་གི་ཚེ་སྲོག་ལ་ཐུག་པ་ཡིན་ན་ཡང་། ད་སངས་རྒྱས་ཀྱིས་རང་གི་ཚེ་སྲོག་སྐུ་སྲོག་ཐུག་ཟེར་འདྲ་ཅིག་སྲིད་ཀྱི་མ་རེད་དེ། གལ་སྲིད་སྲིད་གང་བྱས་ན་ཡང་། རང་གི་ཚེ་སྲོག་ལ་ཡང་ཕངས་པ་མེད་པ་གཏོང་ནས་སེམས་ཅན་གཞན་དོན་སྒྲུབ་རྒྱུ་ཅན་འབའ་ཞིག་པ་དེ་བྱེད་ཤབ་ཤབ་རེད་མ་གཏོགས། དེ་ལ་སངས་རྒྱས་འདྲ་མི་འདྲ་བཟང་ངན་ཟེར་བའི་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་རྒྱུ་འདྲ་འདྲ་རེད། གཅིག་པ་གཅིག་མཚུངས་རེད། དེ་ནང་ད་ཅིག་ཤེས་དགོས་རྒྱུ་གལ་ཆེན་པོ་འདུག་གོ། སྤྱིར་བཏང་ང་རང་ཚོ་གི་དམ་པའི་ཆོས་ལ་བློ་ཁ་དེ་མ་ཕྱོགས་ན། སངས་རྒྱས་ཐམས་ཅད་ཀྱིས་ཡར་འགྲོ་བ་འདྲེན་པ་བྱེད་པའི་འཕྲིན་ལས་དེ་རྟག་ཆད་ལྷུན་གྲུབ་སུ་མཛད་འདུག་གི་ཡོད་རེད་དེ། ཡོད་ན་ཅི་ཕན། ང་ཚོའི་ལུས་ངག་ཡིད་ཀྱི་སྒོ་གསུམ་པོ་དེ་དེའི་ཕྱོགས་ལ་ཁ་མ་ཕྱོགས། ཁ་མ་གདོང་། ཁ་མ་ཟད་ན་སྣོད་ཀྱི་ནང་ལ་བླུགས་འདུག་གི་ཡོད་ན་ཡང་སྣོད་ནང་ན་ཁ་དེ་ན་མ་ཟད་ན། སྣོད་དུ་ཁུག་མའི་ནང་ལོགས་ལ་ཐིགས་པ་ཙམ་ཡང་འོང་རྒྱུ་མེད་པ་100%ཨེ་མི་རེད། ཆུ་རྟག་པ་རྒྱུན་གྱི་མགོ་ལ་མར་འཇམ་འདུག་གི་ཡོད་ན་ཆུ་ཡོད་སའི་ཕྱོགས་ལ་སྣོད་མ་ཟད་ན། དེ་ལན་ལན་ཐིགས་ཐིགས་ཙམ་གྱི་སྣོད་ཀྱི་ནང་འོང་རྒྱུ་མེད་པ་དེ་གཅིག་པ་རེད། སངས་རྒྱས་ཐམས་ཅད་ཀྱིས་འགྲོ་བ་འདྲེན་པའི་དོན་དུ་ལ་རྟག་པ་རྒྱུན་གྱི་ལོངས་སྤྱོད་འཁོར་ལོ་བསྐོར་བཞིན་པ་འཕྲིན་ལས་ཐམས་ཅད་རྟག་ཆད་ལྷུན་གྲུབ་ཏུ་མཛད་བཞིན་པ་རེད་དེ། ང་རང་ཚོ་གི་དད་པ་དང་མོས་པ་དང་། ཡིད་ཆེས་ལ་སོགས་པ་དང་དད་པ་དམ་ཚིག་དེ་སོགས་ཐམས་ཅད་ཀྱི་སྣོད་དེ། ཁ་དེའི་ཕྱོགས་ལ་ཟད་རོགས་མ་བྱས། ཁ་དེའི་ཕྱོགས་དུ་ཕྱོགས་རོགས་མ་བྱས་ན། དེ་སངས་རྒྱས་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཐམས་ཅད་ཆུ་ཡི་ཐིགས་པ་ཙམ་གྱིས་དེ་ནང་ལ་འོང་ཐབས་རྩ་ནས་མེད་པ་དེ་འདྲའི་གི་དཀའ་ངལ་དེ་འཕྲད་ནས་སངས་རྒྱས་ཐམས་ཅད་ཀྱིས་དེ་འགྲོ་བ་འདྲེན་མ་ཐུབ་ནས་དེ་འདྲེན་ཐབས་མེད་ནས། དེ་དེ་ན་ལུས་ཟུངས་འཇོག་གི་དུས་ད་ལྟ་བར་དུ་མཐོང་ཤོག་ཤོག་མ་འོངས་པ་ལ་ཡང་འདྲེན་མི་ཐུབ་པའི་ནུས་མཐོ་ཤོག་འགྲོ་ཚད་དེའི་ཐོག་ན་འོང་འདུག་གི་ཡོད་རེད་མ་གཏོགས། སངས་རྒྱས་ཐམས་ཅད་ཀྱིས་འགྲོ་བ་མི་འདྲེན་པའི་གི་དུས་དང་འདྲེན་པའི་སྐབས་རྣམ་པ་གཉིས་ཡོད་བསྡད་པ་དེ་འདྲའི་ཁྱད་པར་རྩ་ནས་མ་རེད་གོ། དེ་སོགས་གལ་ཆེན་པོ་འདུག་བ། ང་རང་ཚོ་གི་གཅིག་ནང་པ་སངས་རྒྱས་པ་ཟེར་རྒྱུ་ཤེས་གངས་ཅན་བོད་ཀྱི་འགྲོ་བ་ཐམས་ཅད་དང་པོ་སྔོན་མ་འདྲ་བྱས་ན་100%ནས་100ནང་པ་སངས་རྒྱས་པ་དད་པ་ཡིད་ཆེས་ཡོད་ཤག་ཤག་ད་དེ་རིང་ཁ་སང་གཅིག་རྩོད་རྙོག་མང་པོ་སློང་མཁན་འདྲ་བོ་དང་རྒྱལ་ཁབ་མང་པོ་མི་རིགས་མང་པོ་གཅིག་ཏུ་གཅིག་ལྟ་བ་འདྲ་མི་འདྲ་ལངས་ཕྱོགས་མང་པོ་ཁོང་དུ་ལོག་ལྟ་ཅན་གྱི་འགྲོ་བ་མང་པོ་ཅན་གྱི་སྔ་མེད་གསར་དུ་ལ་ཤེས་འོང་རྒྱུ་ཅན། ད་དེ་སོགས་ཐམས་ཅད་གཅིག་ནག་ལ་མེ་མཆེད་པ་ནང་བཞིན་བྱས་ནས་ཇེ་མང་མང་དུ་འགྲོ་གི་ཡོད་རེད། ཨེ་རེད། དེ་རིང་ཁ་སང་དགེ་སྡིག་རྒྱུ་འབྲས་ཁྱད་དུ་བསད། ངོ་ཚ་དཀའ་ཁྲིད་ཁྱད་དུ་བསད། ལས་རྒྱུ་འབྲས་ཐམས་ཅད་མེད་ཡོད་སྣང་མི་ཤར་མེད་སྣང་ཤར་མི་ཅན་གྱི་ལས་ལ་སྤྱོད་འདུག་མི་ཅན། ངོ་ཚ་ཞེ་སྡུག་དགོས་སྣང་མི་ཤར་མེད་སྣང་མེད་ན་ཡང་སྣང་ཤར་མི་ཅན། ཇེ་མང་མང་ལོག་ལྟ་སྐུར་འདེབས་ཅན་འདི་བྱས་ན་ ཡག་སྣང་ཤར་མི་གཅིག་མ་གཏོགས་སྡུག་སྣང་མི་ཤར་བའི་སྟེང་དུ་ཡག་སྣང་ཤར་མི་གཅིག་ཇེ་མང་མང་དུ་འགྲོ་འདུག་གི་ཡོད་རེད། ད་དེ་ཡིན་ན་ཡང་བརྒྱ་ཆ་ད་རུང་ལ་ཡང་བརྒྱ་ཆ་80་90་ཙམ་གྱིས་སངས་རྒྱས་འཕྲིན་ལས་ཀྱི་ཡོངས་སུ་སངས་རྒྱས་ཐམས་ཅད་ཀྱི་མཛད་པ་འཕྲིན་ལས་ཀྱི་བྱིན་རླབས་ཀྱིས་ཡོངས་སུ་སྨིན་བསྡད་པ་ཅིག་ཤ་སྟག་ཡིན་དུས། འདི་ནང་པ་སངས་རྒྱས་པའི་ཆོས་དང་དད་པ་དག་སྣང་ཡོད་ཡོད་པ་འདྲ་ཅིག་རེད། ཡིན་ན་ཡང་དད་པ་དག་སྣང་བྱེད་ལུགས་དེ་ལ་ཡང་དེ་སློབ་སྦྱོང་གི་མ་འདང་སོང་བའི་ཤེས་རབ་ཀྱི་མ་འདང་སོང་བའི་རྐྱེན་གྱིས་དེ་ལྐུགས་པ་ཨུ་ཚུགས་ཟེར་ན་ཡང་མི་འདུག་རྨོངས་དད་ཟེར་ན་ཡང་མི་འདུག་དོན་དག་བ་ས་གཅིག་པ་རེད་འདུག་དུས་གང་ལ་སངས་རྒྱས་གཅིག་ལ་ཡག་གཅིག་འབོད་ལོང་འདྲ་ཅིག་བྱས། ངས་གཅིག་སྔགས་བསྙེན་པ་འདྲ་ཅིག་ཁ་ཤོག་འདོན། སེམས་ཀྱི་འབོད་ལོང་འདྲ་ཅིག་བྱས་མ་བསྡད་ན་སངས་རྒྱས་དེ་གཅིག་ལོང་བ་ཡིན་བསྡད་པའི་བཟོ་འདྲ་ཅིག་མི་རིག་པ་མ་རིག་པའི་བཟོ་འདྲ་ཅིག་རེད། འབོད་ལོང་འདྲ་ཤུགས་ཆེན་པོ་མ་བྱས་ན་སངས་རྒྱས་ཐམས་ཅད་འོན་པ་ཡིན་པས་ན་གོ་ས་མི་གོ་མཁན་གྱི་བན་འོན་པ་ཅིག་ཡིན་སྣང་འདྲ་ཅིག་ཤར། སྔ་དགོང་འདྲ་ཅིག་གདོང་ཤུགས་ཆེན་པོ་ཅིག་འདོན་མ་བསྡད་ན། ཁྱོད་ང་ལ་རོགས་པ་བྱེད་གི་མ་རེད་བསམ་བསམ་འདྲ་བོ་ཕྱིན་ཅིག་སྔ་དགོང་འདྲ་གདོང་ཤུགས་ཆེན་པོ་ཅིག་འདོན་བོས་ད་བཟོ་རོགས་ཅིག་རོགས་པ་བྱེད་རོགས་ཟེར་བོས་བསྡད་ན། དེ་རྗེས་ནས་ཁོ་རའི་ལས་འགན་དེ་ཁོ་རའི་དྲན་སོང་བའི་བཟོ་འདྲ། རྗེས་ནས་མཐོང་སོང་བའི་བཟོ་འདྲ། རྗེས་ནས་ཅིག་གོ་སོང་བའི་བཟོ་འདྲ་རེད། དེ་འདྲའི་འདྲ་ཅིག་ཡིན་སྣང་ཤར་འདུག་ཅིག་དེ་ད་ལྟ་ང་རང་ཚོ་དེ་འདྲ་འོང་བསྡད་ཀྱི་འདུག་བ། དེ་དེ་འདྲའི་རྩ་ནས་མ་རེད་གོ། སངས་རྒྱས་ཐམས་ཅད་ཀྱི་བྱེད་རྒྱུ་ཅིག་ཡོད་ན། བྱེད་ལས་བརྒྱ་ཆ་100་རེད། འབོད་དགོས་མ་རེད། ཁོ་མི་གོ་མཁན་གྱི་འོན་པ་མ་རེད། དེ་བྱས་ནས་འབོད་དགོས་མ་རེད། མི་རིག་མཁན་གྱི་ལོང་བ་མ་རེད། དེ་བྱས་ནས་ཡང་ཡིན་གཅིག་མིན་གཅིག་གི་སྟེང་ཅི་ཞིག་བཟོ་འདུག་དགོས་མ་རེད། འོ་དེ་ཁོ་རང་ཚོ་གི་མཐུ་ཤོག་རྩ་ནས་མངགས་རྒྱུ་མེད་པའི་གི་ལས་འགན་ཅིག་རེད། དེ་སྒྲུབ་ཤག་ཤག་རེད། ག་དུས་ཡིན་ནའང་། དེ་ད་ཐུག་ས་ངོ་མ་དེ་རང་རང་སོ་སོ་ད་གིན་གོང་ནས་ཞུས་པ་ནང་བཞིན་ཅིག་དད་མེད་དྲག་པོའི་བྱེད་སྟངས་ལྟ་བུ་ལ་ཐུགས་རྗེ་ཉི་མ་ནམ་ཡང་འཆར་དུས་མེད་ཟེར་བ་ནང་བཞིན་ཅིག་རེད། ནང་གི་ཁམས་ན་ཡོད་པའི་གི་ཉི་ཟླ་སྐར་གསུམ་གྱི་གླིང་གི་ཁམས་ཐམས་ཅད་སྲ་ཐུབ་ཀྱི་ཡོད་རེད། དེ་ཁ་བྱང་བལྟས་ཀྱི་ཕུར་པ་དེ་གྲོལ་ཐབས་ནམ་ཡང་མེད་པ་ནང་བཞིན་ཅིག་གི་སངས་རྒྱས་ཐམས་ཅད་རྟག་པ་རྒྱུན་གྱི་འཁོར་ལོ་བསྐོར་བསྐོར་བ་ཅིག་ཡིན་ན་ཡང་རང་གི་ལུས་ངག་ཡིད་ཀྱི་སྒོ་དེ་ཕྱོགས་ལ་མ་ཕྱོགས་ན། ཁ་དེ་ལ་མ་ཟད་ན། དེ་བཅོས་ཐུབ་པ་ཙམ་ཡང་རག་རྒྱུ་མེད་པ་དེ་གཅིག་པ་རེད། ནས་སངས་རྒྱས་ཐམས་ཅད་ཀྱི་ཡར་འདྲེན་ཐབས་རྩ་ནས་མེད། ཧ་ཆད་ཧུ་ཐུག་ནས་དེ་བསྡད་བསྡད་རྒྱུ་ཅིག་དེ་འདྲས་རེད། དེ་སྤྱན་རས་གཟིགས་ཀྱི་ཞལ་གཟིགས་ས་མང་པོ་འདུག་བ། ཡ་ཁ་ཤས་སྤྱན་རས་གཟིགས་ཀྱི་ཞལ་གཟིགས་ཅིག་མཇལ་རུང་དེ་རྟག་པར་ངུ་རྐྱང་རྐྱང་བསྡད་ཀྱི་འདུག་ཟེར་འདུག་བ། སྤྱན་རས་གཟིགས། སྤྱན་རས་གཟིགས་ཅིག་ངུ་འོང་ན་མི་མང་པོ་ཡོད་རེད་བ། ང་ཚོ་མི་གཉེན་སྐྱིད་པོ་ཡོད་པའི་གི་དེ་ནི་ཅིག་མི་རྒན་འདྲ་བོ་ནི་མི་འདྲ་བོ་ཅིག་ངུ་འོང་དུས་ག་འདྲའི་ཞེད་སྣང་ཚ་པོ་ཡོད། དེ་ཚང་མ་སེམས་འགུལ་ཐེབས་ཐུབ་ཀྱི་ཡོད་རེད་བ། ཡ་འཕགས་པ་སྤྱན་རས་གཟིགས་ལ་མི་སྟོང་ཕྲག་ཡོད་རེད། དེ་ཚོ་ཐམས་ཅད་ཅིག་ངུ་འོང་དུས་ཁོ་ཚང་མ་ཧན་ཐོག་འདུག་གི་མི་ཤེས་ནི་དེ་ངུ་སྡོད་ཀྱི་ཡོད་རེད། ག་རེ་བྱས་ངུ་གི་ཡོད་རེད། ཁོང་རའི་སེམས་ཅན་ཐམས་ཅད་ཡར་འདྲེན་སྟོན་བྱེད་རྒྱུ་ཁོང་རའི་ལས་འགན་རེད། ལས་སླ་པོ་ཅིག་ནས་སྒྲུབ་དགོས་ཆོག་སོང་ནི་དེ་སྐུ་མཆེད་འོད་དཔག་མེད་པའི་མདུན་ནས་ཁས་བླངས་དམ་ཚིག་བླངས་སྡོམ་པ་ཞུ་ཚར་རྒྱུ་ཅན་གྱི་རེད། དེའི་དོན་དེ་ད་རུང་སྒྲུབ་ཚར་མ་སོང་། ངས་འགྲུབ་གི་མི་འདུག་སྒྲུབ་ཐུབ་གི་མི་འདུག་ཟེར། སྒྲུབ་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་ཐམས་ཅད་ལ་ངས་འདྲེན་སྟོན་བྱས་ཏེ་ཅི་ཟེར་ཟེར་ནས་བཟོ་གི་མི་འདུག་མ་གཞི་ཟེར་ཟེར་ནས་བཟོ་བསྡད་གི་འདུག་ཟེར། དེ་འདྲེན་ཐབས་རྩ་ནས་མི་འདུག་ཟེར། མཐོ་ས་དེ་ནས་ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་དེ་ལ་ཐུག་ཚར་དུས་གཅིག་པོ་བཟོ་རྒྱུ་མི་འདུག་ཟེར། དེ་སེམས་ཅན་ཐམས་ཅད་ཤེས་ནས་ངས་མཛད་ཚུལ་དེ་ལ་ཡིད་ནི་ཆེས་གི་ཡོད་མ་རེད། བསྟན་ན་ནི་རིག་གི་ཡོད་མ་རེད། བོས་ན་ནི་གོ་གི་ཡོད་མ་རེད། ཇི་ཙམ་བསྟན་ནས་བཤད་བསྡད་པ་ཁོ་རང་ཚོ་གི་གོ་མཁན་དང་ཤེས་མཁན་བྱེད་པའི་ཆེད་དུ་ལ། དེ་ཆོས་ཀྱི་སྣང་བ་མཐའ་ཡས་ལོངས་སྐུ་གཅིག་གི་སྐུ་བཞེངས། ལོངས་སྐུ་གི་གདུལ་བྱ་ཐམས་ཅད་མཐོང་བ་དང་ཐོས་པ་གི་དོན་དུ་ལོངས་སྐུ་སྐུ་བཞེངས། སྤྲུལ་སྐུ་གདུལ་བྱ་འགྲོ་བ་མི་ལ་ང་རང་ཚོ་ལྟ་བུ་དེ་དེ་ཤེས་པའི་ཆེད་དུ་ལ་ལོངས་སྐུ་ཐམས་ཅད་སྤྲུལ་སྐུ་མི་གཅིག་གི་སྐུ་བཞེངས་ནས་དེ་ནས་ཀྱི་མི་སྐད་སྨྲ་མི་གཏམ་སྨྲ་ནས་དེ་མཛད་པ་འཕྲིན་ལས་བྱེད་ཀྱི་ཡོད་རེད། དེ་ད་རུང་ལ་ཡང་ཡིད་མི་ཆེས་ནས་ཀྱི་བླ་མ་དེ་འཁྲུལ་སྣང་ཤར། དམ་པའི་ཆོས་དེ་ནོར་སྣང་ཤར། ང་རུ་དེ་འཁྲུལ་མེད་སྣང་ནོར་མེད་མཁན་དེ་ང་རུ་རང་ཡིན་སྣང་ཤར། མཁས་ཤོས་ཡོང་མཁན་དེ་ང་རུ་ཡིན་སྣང་ཤར། དེ་ཕྱིན་ཅི་ལོག་པ་དེ་ལས། དེ་ཕྱིན་ཅི་ལོག་པ་དེ་ལོག་སྟངས་འདྲ་པོ་དེ་རང་གི་སེམས་ཀྱི་བསམ་པ་དང་ལུས་ཀྱི་ལག་ལེན་གཉིས་པོ་དེ་ནི་དེ་ཕྱིན་ཅི་ལོག་ཁ་ཏ་ལག་ལེན་ཕྱིན་ཅི་དབུ་མའི་ལོག་སྟེ། དེ་ལོག་སྟངས་འདྲ་པོ་དེ་སེམས་ཀྱི་ཐོག་ནས་ནི་ཡར་འགྲོ་མཛད་ཀྱི་ཡིན། ཡར་འགྲོ་གི་བདེ་བ་ནས་བདེ་བ་ཐར་པ་ནས་ཐར་པའི་སྟེང་དུ་འགྲོ་ཡིན་ཟེར་བའི་དམིགས་ཡུལ་གྱིས་བསྐྱངས། དེ་ཡར་འགྲོ་མཛད་ཀྱི་གི་ཐར་པ་དང་ཐམས་ཅད་མཁྱེན་པར་འགྲོ་མཛད་དགེ་བའི་ས་བོན་གྱི་གཏད་རོགས་ཀྱི་ཟེར་ན་རྩ་ནས་གཏད་རོགས་བྱེད་གི་མ་རེད། ལུས་ཀྱིས་གཏད་གི་མ་རེད། ངག་གིས་གཏད་གི་མ་རེད། སེམས་ཀྱིས་དེ་བས་ཀྱང་གཏད་གི་མ་རེད། ཨེ་རེད། ཡར་འགྲོ་མཁན་གྱི་ཡར་བདེ་བ་ནས་བདེ་བ་ཐར་པ་ནས་ཐར་པར་འགྲོ་མཁན་གྱི་ཡིན་ཟེར་བའི་རེ་བ་ཆེན་པོ་ཅིག་གིས་མཐོ་ས་ཡིན་ན་ལ་བཏགས་ནས་ཕྱག་གི་ཆེན་པོ་ཅིག་བཞག་ལུས་ངག་ཡིད་གསུམ་ག་གི་ལག་ལེན་ངོ་མར་བསྟར་འོང་དུས་ཀྱི་སྤྱོད་པ་ལག་ལེན་གྱི་ཐོག་ནས་ནི་དེ་ཕྱིན་ཅི་ལོག་པའི་གི་མཐོ་རིས་མཐོ་ལ་མགོ་མཐོ་ཞིག་དམྱལ་བ་མནར་མེད་པ་ཡན་ཆོད་ལ་འགྲོ་རྒྱུ་ཚུད་པའི་ཐུན་མོང་མེད་པའི་ས་བོན་རྐྱང་རྐྱང་ལུས་ཀྱི་སྒོ་ནས་བཏབ། ངག་གི་སྒོ་ནས་བཏབ། དེ་སེམས་ཀྱི་སྒོ་ནས་བཏབ། དེ་རྐྱང་རྐྱང་ཞིག་བོད་འགྲོ་གི་ཡོད་རེད། ང་སྐྱིད་པོ་ཡོང་ཡ་ཆེད་དུ་ཟེར་རྐུ་མ་རྐུ་གི་རེད། རྫུན་བཤད་གི་རེད། མི་བསད་གི་རེད། རྐུ་མ་རྒྱག་གི་རེད། ཇག་པ་བཟོ་གི་རེད། འཕྲོག་བཅོམ་བཟོ་གི་རེད། མགོ་གཡོག་མགོ་སྐོར་བཟོ་གི་རེད། ལྐོག་ཟ་ལྐོག་ལས་བཟོ་གི་རེད། འཁྲུག་རྩོད་ནང་རྩོད་བཟོ་གི་རེད། ཨེ་རེད། ཚང་མ་ང་རང་བདེ་བའི་ཆེད་དུ་ཡིན་ཟེར་གི་ཡོད་རེད་ད། དེ་སེམས་ཀྱི་བདེ་བའི་ཆེད་དུ་ཡིན་ཟེར་བའི་དམིགས་ཡུལ་ཀྱང་ལས་ཀྱི་སྡུག་བསྔལ་རྐྱང་རྐྱང་གི་ས་བོན་གྱིས་བཏབ་བཞག་དུས། དེ་བཤད་རྒྱུ་ངོ་མ་དེ་སྡུག་བསྔལ་གྱི་འབྲས་བུ་མ་གཏོགས་གྱུར་པའི་དེ་བཤད་མི་ཤོར་བ་དེ་ཆོས་ཉིད་ཀྱི་བདེན་པ་ལ་སྤྱན་རས་གཟིགས་ཀྱིས་བཟོ་རྒྱུ་ཅི་ཡོད་རེད། སྤྱན་རས་གཟིགས་མེད་ན་སངས་རྒྱས་སུ་ལ་བཟོ་རྒྱུ་མེད་པའི་ཆོས་ཉིད་བདེན་པ་དེ་རེད་བ། དེ་ལས་རྒྱུ་འབྲས་ལ་ཡོངས་རྫོགས་ཟེར་རྒྱུ་མེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི། ང་རང་ཚོ་དུས་ད་ལྟ་བར་དུ་འཁོར་གསུམ་འཁོར་བའི་ནང་ལ་སྡུག་དགོས་རེད་ལྷག་སོང་བའི་གནད་འགག་དེར་ཐུག་བསྡད་ཡོད་རེད། ད་རུང་འཇལ་མདོག་བཤད་གི་རེད་གོ། ལོག་ལྟ་ཅན་དང་སྐུར་འདེབས་ཅན་དེ་སོགས་ཐམས་ཅད་ལ། རྟོགས་སད་པ་ཡིན་ན་ཅི་ཞིག་ཡིན་ཟེར། དེ་སྔའི་ཕན་ཆོད་ཨ་ཐོ་ས་སྟེང་ལ་བྱུང་མ་མྱོང་བའི་མཁས་པ་དེ་ང་ཡིན་མདོག་མདོག་དེ་སྔའི་ཕན་ཆོད་ས་སྟེང་ལ་བྱུང་མ་མྱོང་བའི་དཔའ་བོ་ཅིག་ང་ཡིན་མདོག་མདོག་དེ་སྔའི་ཕན་ཆོད་ས་སྟེང་ལ་བྱུང་མ་མྱོང་བའི་འཇོན་ཐང་ཅིག་དེ་ང་ཡིན་མདོག་མདོག་ཤཱཀྱ་ཐུབ་པས་འདི་འདྲས་བཤད་ཡོད་མ་རེད། ཤཱཀྱ་ཐུབ་པ་ནོར་འདུག་ད་བསྟན་པ་ཞབས་ཏོག་དེ་ང་ཚོས་བསྟན་པ་རེད། བསྟན་པ་དེ་ལས་ལྷག་པའི་བསྟན་པ་དེ་ས་སྟེང་ལ་ཡོད་མ་ད་ཟེར་ཏེ་དར་དེ་ནོར་འདུག་མདོག་མདོག་ཡོངས་རྫོགས་ཡོང་ལས་ཤིག་མདོག་མདོག་སློབ་དཔོན་པད་མ་འདི་ནི་ང་ཚོའི་སློབ་དཔོན་རེད། སློབ་དཔོན་དེ་ལས་ལྷག་པའི་སློབ་དཔོན་དེ་ས་སྟེང་ལ་འོང་མ་མྱོང་ཟེར་ཏེ། དེའི་སློབ་དཔོན་དེ་ནོར་བསྡད་ཡོད་མདོག་མདོག་འདྲ་བོ་ཅན་གྱི། བླ་མ་རྫོགས་པའི་སངས་རྒྱས་སྐུ་དངོས་པོ་ལ་དེ་ནི་འཇིག་རྟེན་མི་ལུས་ཀྱི་གླིང་དུ་ཕེབས་བཞག་པ་འདི་སོགས་ང་ཚོའི་བླ་མ་རེད། བླ་མ་འདི་སོགས་ལྷག་ཙམ་སུ་ལ་ཡང་མེད་ཟེར་ཏེ། ཡིན་ནའང་འདི་སོགས་ཐམས་ཅད་ནོར་རེད་མདོག་མདོག་འདི་སོགས་ལ་ཡོངས་རྫོགས་ཡོང་ལས་བྱེད་མི་ཅིག་ང་ཡིན་མདོག་མདོག་ཁོ་རང་ཅི་ཞིག་མུ་སྟེགས་པ་དེ་སོགས་ཐམས་ཅད་བཤད་གི་འདུག་འཁོར་འདས་ཐམས་ཅད་དུ་བདེ་སྡུག་ཀུན་གྱི་བྱེད་པོ་ཅིག་ཡོད་ཟེར། དེ་དཀོན་མཆོག་གི་བྱེད་པ་པོ་དེ། བདེ་སྡུག་འཁོར་འདས་ཐམས་ཅད་བྱེད་པོ་དེ་ང་རང་ཡིན་མདོག་མདོག་ཞེས་ལོག་ལྟ་སྐུར་འདེབས་རྐྱང་རྐྱང་བྱེད། ཡོད་ཚད་ཐམས་ཅད་མ་རེད་ཟེར་འགྲོ་འདུག་མི་བྱེད་དེ། དེ་འདྲ་ཇེ་མང་དུ་ཇེ་མང་འགྲོ། དེ་སོགས་ཐམས་ཅད་དཔའ་བོ་སྔར་བྱུང་མ་མྱོང་བའི་དཔའ་བོ། འཇོན་མ་མྱོང་བའི་འཇོན་ཐང་ཅིག་ཤེས་མ་མྱོང་བའི་མཁས་པ་ཡིན་ནོ་ཤག་དེ་དེ་འདྲ་ཇེ་མང་ཇེ་མང་འགྲོ། དེ་འདྲའི་ཁ་ཏ་ལག་ལེན་ཕྱིན་ཅི་ལོག་ནས་དེ་ད་ལྟ་བར་དུ་དེ་མི་འདོད་བཞིན་དུ་མ་གི་མགོ་མཐོ་ཞིང་དམྱལ་བ་མནར་མེད་ཡན་ཆོད་ལ་ཁོང་འགྲོ་གི་ཡོད་རེད་བ་ཡ། འོ་དེ་ལྟ་བུ་ཅན་གྱི་རེད། དེ་འདྲའི་གནད་འགག་དེ་ལ་ཐུག་བསྡད་ཡོད་རེད་མ་གཏོགས་གྱུར་པའི་ཁོང་རྣམ་པ་རྣམས་ཀྱིས་ཇི་ཟེར་ཚད་ཐམས་ཅད་ཀྱིས་ཐར་པའི་ས་བོན་བཏབ་ཨ་ཟེར་བ་དེ་བཏབ་ཅི་ཐུབ་ཀྱིས། སྡིག་པའི་ས་བོན་མ་བཏབ་མ་གཏོགས་སྡུག་སྡིག་པའི་འབྲས་བུ་བཤད་གི་རེད་ཟེར་ཚར་རྒྱུ་དེ། དེ་སོགས་ཐམས་ཅད་མི་དད་འཛེམ་བག་གང་དུ་གང་སོགས་དུ་དུ་བྱེད། དེ་འདྲའི་གི་བླང་དོར་གི་གནས་ལ་བཤད་ཐུབ་ན། ང་རང་ཚོ་ཁོང་རྣམ་པ་རྣམས་ཀྱི་འདྲེན་པའི་ཚུལ་ཡོད་རེད། འདྲེན་ལུགས་འདྲེན་སྟངས་ཡོད་རེད། འདྲེན་པ་100%་རེད། འདྲེན་ཐུབ་གི་འདྲེན་འགྲོ་གི་རེད། དེ་འདྲེན་རྒྱུ་ཁོ་རང་ཚོ་གི་ལས་འགན་རེད་བ། ད་འདྲེན་ཤོག་ཨ་ཟེར་ནས་འབོད་དགོས་ཡ་ཡོད་མ་རེད། དེ་འདྲེན་རྒྱུ་ཆེན་དེ་ཁོ་རང་དེ་ལྟ་བུ་ཡིན་དུས། དེ་སྤྱན་རས་གཟིགས་དང་མཐུ་ཆེན་ཐུབ། རྒྱལ་སྲས་ཐུ་བོ་རྣམ་གཉིས་ཀྱིས་གསུངས་རེད། རྒྱལ་བའི་སྲས་པོ་ས་10་ལ་གནས་པའི་སངས་རྒྱས་འཕགས་པ། འོ་སངས་རྒྱས་ཚུན་པའི་གི་སངས་རྒྱས་གང་དེ་ཡོད་རེད། བདེ་བ་ཅན་ལ་འོད་དཔག་མེད་ཀྱི་སྐུ་འཁོར་དེ་ན་ལ། ཡོད་བསྡད་པ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་ཀྱི་ནང་ནས་ད་རྩ་བའི་ནང་གི་གཙོ་བོའི་ལས་འགན་འདྲ་སྒྲུབ་མཁན་འདྲ་བོ་དེ། དེ་མགོན་པོ་འོད་དཔག་མེད་པ་ཁོང་རང་གིས་དེ་གི་ད་ཞབས་ཕྱི་འདྲ་བོ་དང་མཛད་པ་འཕྲིན་ལས་སྒྲུབ་པ་བྱེད་པའི་གི་སྐུ་ཡི་གོང་ས་གསུང་གི་གསུང་ཚང་འདྲ་བོ་དེ། དེ་རྒྱལ་སྲས་ཐུ་བོ་རྣམ་པ་གཉིས་ཁོང་རྣམ་པ་གཉིས་ཡིན་དུས། ཁོང་རྣམ་པ་རྣམས་ཀྱིས་དེ་ནས་རྣམ་གཉིས་ཀྱིས་བྱིན་གྱིས་བརླབས་ཤིང་རྗེས་བཟུང་ཤོག་གསུངས་དུས་ཙ་ནས། ཁོང་རྣམ་པ་རྣམས་ཀྱིས་ད་སྨིན་བྱེད་ཀྱི་དབང་བསྐུར་བྱིན་གྱིས་བརླབས། བྱིན་རླབས་རྩ་བ་སྨིན་བྱེད་དབང་གིས་སྨིན་པར་བྱེད། དེ་གྲོལ་བྱེད་ཀྱི་ཁྲིད་ཀྱི་གདམས་པས་གྲོལ་བར་བྱས་ནས། དེ་རྗེས་སུ་བཟུང་གི་རེད་གསུངས། རྗེས་སུ་མ་བཟུང་པ་ཡོད་མ་རེད། ད་ཡང་ན་བདེ་བ་ཅན་ལ་ཡ་རེ་འདྲེན་མི་ཐུབ་ནི་ཁོང་རྣམ་པ་རྣམས་མྱོང་བསྡད་རེད་མ་གཏོགས། གནས་སྐབས་བདེ་བ་ཅན་ལ་གང་ཟག་རེ་རེ་ཡིན་ན་ཡང་བདེ་བ་ཅན་ལ་ཡ་རེ་ལེན་ཐུབ་པ་ཅིག་དང་སྐྱེ་བ་ལེན་ཐུབ་པ་ཅིག་གི་འདྲེན་ཐུབ་ཚར་སོང་ན། དེ་ནས་ཡ་གིར་སླེབས་ཚར་དུས་ཙ་ནས་ད་ལྟ་སྤྱན་རས་གཟིགས་གཙོ་བོ་བྱས་པའི་ད་ཁོང་རྣམ་པ་རྣམས་གསུམ་གཙོ་བོ་བྱས་པའི་གི་རྒྱལ་སྲས་ཐུ་བོ་ཐམས་ཅད་ཀྱི་ད་འཁོར་དུ་གྱུར་ཤར་ཤར་གྱུར་པ་ལ་100%་རེད། ད་ཡིད་ཆེས་ཐུབ་པ་འདྲ་པོ་ཅན་གྱི་ད་བློ་བདེ་ཤར་ཤར་རེད། ད་དེ་ནས་ཡ་གིར་ཡར་སླེབས་ཚར་སོང་ན། རྒྱུ་དགའ་ཅན་གྱི་གང་ཟག་ཅིག་ན་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཅི་དགའ་ལོངས་སྤྱོད། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ་བསྡད་ཡོད་རེད། ང་ཆོས་མི་དགོས་མེད་ཀྱི་བདག་ཏུ་འཛིན་པ་རྩ་ནས་ཡོད་མ་རེད། ཐམས་ཅད་ཚང་མ་འོ་ད་བློ་བདེ་པོ་ངང་ལ་སླེབས་ཚར་རེད། འོ་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ལ་ཡིད་སྨོན་ཤོར་ནས་ཡར་འགྲོ་མཁན་ཅིག་ན་དཔེ་དེ་བཞིན་རེད། ད་ཡིན་ན་སླེབས་ཚར་དུས་ཙ་ནས་ད་སྔ་ཕྱི་དེ་ཚེ་གི་དུས་ཚོད་སྔ་ཕྱི་དེ་ཙམ་གྱི་ཁྱད་པར་རེད་མ་གཏོགས་ཆུ་བུ་ལུས་རྟེན་དེའི་ཐོག་ནས་ད་ཐར་པའི་གི་ས་ལ་འགྲོ་བ་དང་100%་ཐག་ཆོད་ཚར་རེད། ད་དཔེར་ན་མི་ལ་རས་པ་དང་། དེ་ནས་ཁོང་གི་རྣམ་ཐར་གྱི་བཤད་རྒྱུ་ཨུ་མི་ཡོད། རྗེ་རོང་པ་པའི་སྐུ་མདུན་ལ་སླེབས་འགྲོ་དུས་ད་འོ་ད་ང་ད་ནང་སྒང་ན་ནང་སངས་རྒྱས་མཁན། ནུབ་སྒང་ན་ནུབ་སངས་རྒྱས་མཁན། སྐལ་ལྡན་ལན་གྲངས་ཅིག་གིས་སྒང་ཡང་མི་དགོས་པར་སངས་ད་ལྟ་རྒྱས་མཁན་ཞེས་པའི་གི་བཀའ་རྫོགས་པ་ཆེན་པོའི་གདམས་པ་དེ་ང་ལ་ཡོད་ཟེར་འོང་དུས། དེ་རྗེ་བཙུན་མི་ལ་རས་པ་གིས་གསུངས་པ་རེད། འོ་ད་ང་ལན་གྲངས་ཅན་གྱི་གང་ཟག་ལ་སྒང་སྐོར་ཁོང་རང་དགོས་ཀྱི་མ་རེད། སངས་རྒྱས་ཀྱི་རེད་ཟེར་གྱི་འདུག་ད་ང་སྐལ་ལྡན་ལན་གྲངས་ཅན་གྱི་ལོས་ཡིན་མ་གཏོགས་བླ་མ་འདི་འདྲ་དང་ཆོས་འདི་འདྲ་དང་རྩ་ནས་འཕྲད་རྒྱུ་སུ་གཅིག་ཡོད་མ་ད་ཟེར། ང་དང་འཕྲད་དེ་ད་ལན་གྲངས་ཅན་རེད་འདུག་ད་དེ་བློ་བདེ་པོ་རེད། ངས་མི་ཟླ་35་ཉི་མ་གཅིག་རེ་བསད་པ་ཡིན་ཏེ་ང་སེམས་ཁྲལ་རྩ་ནས་དགོས་མ་ཐེ་དེ་མཐོང་གོ་ཞིག་ཉན་བསྡད་པ་ཨེ་མི་རེད། ད་དེའི་སོ་འདྲ་ཞིག་ནས་ད་ངོ་མ་བདེ་བ་ཅན་ལ་ཡར་སླེབས་སོང་ན་ད་མཐོང་གོ་ཞིག་ཉན་བསྡད་ན་ཡང་། དེ་ཡར་ཡར་ཡར་འགྲོ་རྒྱུ་100%་རེད། ད་བློ་གཏད་འཁེལ་ཚར་རེད། འོ་དེ་ལྟ་བུ་ཅིག་འགྲོ་གི་རེད་བསམ། དེ་འདྲ་གི་འགྲོ་གི་ཡོད་པ་དེ་ཐག་ཏུ་ཆོད་པ་ཧ་ཏུ་གོ་བ་དོན་དུ་རྟོགས་པ་ངེས་པར་ཤེས་པ་དད་པར་ཤེས་པ་ཕྱིར་མི་ལྡོག་པའི་གི་ཡིད་ཆེས་ཤེས་པ་དེའི་ཐོག་ནས། འོ་ད་ང་སོགས་དེ་འདྲ་དེ་ཅི་འཇུག་ཞིག་ནས་འོང་བ་ཤོག་ཟེར་ནས་དེ་སྨོན་ལམ་19་པ་བཏབ་དགོས་ཀྱི་འོ་དེ་རེད། ཕྱིན་ཅི་ལོག་གི་རྗེས་སུ་བཟུང་བ་ཤོག་ཅེས་གསུངས། ད་ཡིན་ན་ལས་ཚ་དེ་ཁོང་རྣམ་པ་རྣམས་སྐུ་དངོས་པོ། ད་ཡིན་ན་མ་སླེབས་བར་དུ་ཡང་ན་ས་དང་པོའི་རྟོགས་པ་མ་སླེབས་བར་དུ་ལ་ང་རང་ཚོ་དེ་གི་འཕགས་པ་སྤྱན་རས་གཟིགས་ཟེར་འདི་སོགས་ཐམས་ཅད་ཡི་དམ་རྐྱང་རྐྱང་རེད་མ་གཏོགས་བླ་མ་རྩ་ནས་བཟོ་ཐུབ་ཀྱི་ཡོད་མ་རེད་བ། བླ་མ་དང་ཡི་དམ་གཉིས་ཀྱི་ཁྱད་པར་ག་རེ་རེད། སེམས་ཀྱི་དེར་ཡོད་པ་ཡོད་ཚུལ་བཤད་དགོས་པའི་གཞུང་ལུགས་རིགས་པ་ལ་སོགས་པ་དེ་སོགས་ཐམས་ཅད་ལ་དཔག་ནས་དེ་འདི་འདྲ་ཅིག་ཡོད་ཀྱི་རེད་བསམ་ནས་སྔགས་འདོན་བསྙེན་པ་བགྲང་། དེ་བསྐྱེད་རིམ་སྒོམ་གཟུགས་སྐུ་སྒོམ་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་དབྱིབས་དང་ཁ་དོག་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་ལྷག་ཆད་མེད་པ་ཅིག་སྒོམ་འདུག་རྒྱུ་ཅན་ད་ཡིད་ཀྱི་ཡི་དམ་རང་རེད་མ་གཏོགས་ཅིག་དངོས་སུ་ད་སློབ་མ་ཞིག་བླ་སློབ་ཞིག་ཐུབ་ཀྱི་ཡོད་མ་རེད། ཁོང་བླ་མ་བྱས་ནས་སྐུ་མཇལ་ཐུབ་ཀྱི་ཡོད་མ་རེད། གསུང་ཐོས་ཐུབ་ཀྱི་ཡོད་མ་རེད། ད་མཇལ་རྒྱུ་དང་ཁོང་གི་གསུང་ཐོས་རྒྱུ་ཙམ་གྱིས་མ་འཇོག་ནི་དེ་བླ་མ་དང་སློབ་མ་ཟེར་བྱེད་ཐབས་རྩ་ནས་མེད་རེད་བ། ཡི་དམ་ཟེར་བཤད་རྒྱུ་རེད། ད་ཡི་བདེ་བ་ཅན་ལ་སླེབས་ཚར་དུས་རང་ཉིད་སློབ་མ་དངོས་སུ་གྱུར་ཚར་རེད། ཁོང་རྣམ་པ་རྣམས་ཡི་དམ་ཙམ་མ་རེད། དེ་དུས་བླ་མ་གྱུར་ཚར་རེད། བླ་མ་གྱུར་ཚར་འོད་དཔག་མེད་པ་རང་གི་བླ་མ་རེད་ཚར་བ་རེད། དེ་གཙོ་འཁོར་ཐམས་ཅད་བླ་མ་རེད་ཚར་དུས་དེ་ཕར་ལ་བལྟས་ན་ཡ་དེ་ནི་སྐུ་མཇལ་གི་རེད། གསུང་ཐོས་གི་རེད། རྗེས་སུ་བསླབ་ཐུབ་གི་རེད། དངོས་སུ་དེ་ནི་མི་དང་མི་ཐུག་པ་ལྟ་བུ་ཞིག་ཏུ་བླ་སློབ་ངོ་མ་གྱུར་འགྲོ་གི། དེ་ལ་རྗེས་སུ་བཟུང་བར་ཤོག་གསུང་རྒྱུ་ཅན་འོ་དེ་རེད། རྗེས་བཟུང་ཤོག་གསུངས་རེད། དེ་བཞིན་དུ་ད་ཉིན་རེ་བཞིན་དུ་ཕྱོགས་བཅུ་ཡི་སངས་རྒྱས་བྱང་སེམས་དཔག་མེད་པ་འོད་དཔག་མེད་པ་མཆོད་པ་དང་ཞིང་དེ་དག་ཞིང་མཇལ་བའི་ཚེ་དེ་དག་ཀུན་ལ་བསྙེན་བཀུར་ཞིང་ཆོས་ཀྱི་བདུད་རྩི་ཐོབ་པར་ཤོག་གསུངས་རེད། ད་ཉི་མ་རེ་རེ་ནས་རེ་རེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བ་ལེན་ཚར་ནས་བཟུང་སྟེ་ཉི་མ་དེ་ཉིན་མོ་ནས་བཟུང་སྟེ་ལ། ཉི་མ་རེ་རེ་ནས་བཟུང་སྟེ་ཕྱོགས་བཅུ་ཡི་ཞིང་ཁམས་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་ཞིང་ཁམས་ནས་ཆོས་ཀྱི་རྒྱལ་བ་བསམ་གྱིས་མི་ཁྱབ་པ་ཡོད་རེད། ལོངས་སྐུའི་ཞིང་ཁམས་རིགས་ལྔ་ལ་སོགས་པ་དེ་དག་ཐམས་ཅད་ལ་ལོངས་སྐུའི་རྒྱལ་བ་བསམ་གྱིས་མི་ཁྱབ་པ་ཡོད་རེད། སྤྲུལ་སྐུའི་ཞིང་ཁམས་ལ་ཡང་ད་སྤྲུལ་སྐུ་གི་བསྟན་པ་དང་སྤྲུལ་སྐུ་གི་སངས་རྒྱས་བསམ་གྱིས་མི་ཁྱབ་པ་བཞུགས་བསྡད་ཡོད་རེད། ཆོས་ལོངས་སྤྲུལ་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་བསམ་གྱིས་མི་ཁྱབ་པ། དེ་གང་ལ་ཡོད་ཟེར་ན། གདུལ་བྱ་སྤྱོད་པའི་སེམས་ཅན་གྱི་གར་ཟེར་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་འཇུག་པའི་སྣོད་གང་ན་ཡོད་པ། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་འཇུག་པའི་ཡུལ་གང་ན་ཡོད་པ་དེ་ན་འཕྲིན་ལས་ཀུན་གྱི་བྱེད་པོ་དེ་སངས་རྒྱས་ཡོད་པ་100%རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།